ལགས་སོ། དེ་གུས་པའི་འཇམ་དབྱངས་བསྟན་འཛིན་ཡིན། ད་དེ་རིང་སྡེ་བདུན་རྡོ་རྗེ་བྲག་རི་ཀློག་ཐེངས་22པ་ལ་ཀློག་གི་ཡོད། དེ་དེ་རིང་རྣམ་པ་ཚོ་ཅིག་ཀློག་ན་བསམ་པ་ཅིག་སེམས་ནང་དྲན་སོང་། དེ་བྱས་ཏེ་དེ་རིང་དེ་རིམ་བཞིན་ཀློག་གི་ཡིན། དེ་མ་ཀློག་གི་སྔོན་ལ་རྒྱལ་བ་དགྱེས་པའི་མཆོད་པ་ཅིག་དེ་འདྲས་ཅིག་འབུལ་ཡག་ཡོད། དེ་བསྟན་འཛིན་རྒྱུ་སྐར་བྱེ་བའི་དབུས་བརྙེས་ནས། ཟླ་མེད་མཁྱེན་བརྩེ་ཡེ་ཤེས་འོད་འཕྲོ་ཅན། གངས་ཅན་པས་མཚོན་སྲིད་པ་ལྷོ་གླིང་གི། ལུས་ཅན་རྒྱ་མཚོ་མགོན་སྐྱབས་ཞབས་བརྟན་གསོལ། དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་མཆོག་གིས་གསུངས་བཞིན་པ་དེ་འདྲ་ཅིག་བརྩམས་བཞིན་པ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་ཕུལ་བཞིན་པ་དེ་འདྲ་དེ་དེ་རིང་ཀློག་དགོས་པ་གི་དུས་ཚོད་ཅིག་ལ་སླེབས་བསྡད་ཤག་དེ་བྱས་ཏེ་དེ་ཡང་སྐུ་མདུན་ལ་བསྟོད་པ་དེ་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ཕུལ་བ་དེ་ཀློག་ཡག་གི་དགོས་པ་རྒྱུ་མཚན་ཅིག་མཐོང་གི་འདུག་དེ་ཡིན་ཙང་དེ་དོན་དེ་འབུལ་བ་ཡིན། ད་དེ་ནས་ངས་རིམ་བཞིན་མར་ཀློག་གི་ཡིན། ད་རྣམ་པ་ཚོ་གསན་རོགས་ཞེས། ད་ཁ་སང་དེ་ནས་ཀློག་གྲངས་དེ་ནས་རེད། མདོ་སྟོད་སྤྱི་འཐུས་རྣམ་གཉིས་ཀྱི་བརྒྱུད། གྲོས་གཞི་ཕྱིར་འཐེན་ཞུ་གི་ཡིན་ཞེས་ཞུ་ལུགས་ཀྱིས་མཚོན། གོང་ས་མཆོག་ལ་སྙན་སེང་ཞུ་འོས་ཁག་ཞུས་ཡོད་ལ། སྤྱི་འཐུས་རྒྱུན་ལས་དང་བཀའ་བློན་གཞན་ཚོ་བཀའ་བསྡུར་གནང་འོས་ཀྱང་གནང་ཡོད་པས། ཐག་གཅོད་དེ་དག་བར་ནས་གང་ཟག་རེ་ཟུང་གིས་བརྒྱ་ཁ་གཅིག་གཅོད་ཀྱི་བཞེད་ཚུལ་སྨྲ་བ་དེ་ཡང་ཁུངས་མེད་རྫུན་གཏམ་འབའ་ཞིག་རེད། རྣམ་པ་ཚོ་གསན་སོང་ཨ། དེ་ད་ལྟ་ཆུ་ཚོད་དང་པོ་ཡོལ་ནས་སྐར་མ་30་ཙམ་ལ་འདུག་ག་དེ་མིན་དྲི་བ་ཁག་ཅིག་གི་ལན་སྔོན་དུ་སོང་ཟིན་ཞིང་། འགའ་ཤས་ནི་གཞི་མེད་བསྙོན་འཛུགས་དང་འཁྱོག་བཤད་ལས་གཞན་མ་ཡིན་པས་དེར་ལན་ཟློག་པའི་ངལ་བ་མ་བྱས། འོན་ཀྱང་ཁྱོད་ཚོའི་དྲི་བའི་གི་ནང་གི་ཁམས་པ་ཚོས་གོང་ས་མཆོག་གི་བཀའ་དྲིན་ཅིའི་ཕྱིར་ངོ་མི་ཤེས་ཞེས་པའི་ཐད་བོད་གཞུང་གི་ངོས་ནས་ཨ་ཐར་ལྟ་བུ་གི་ཁམས་པ་ཉུང་ཤས་ཀྱིས་གོང་ས་མཆོག་གི་བཀའ་དྲིན་ངོ་མི་ཤེས་པ་ལས། ཁམས་པ་སྤྱི་ཡིས་གོང་ས་མཆོག་གི་བཀའ་དྲིན་ཤེས་ཀྱི་ཡོད་པའི་གི་ངོས་འཛིན་གསལ་པོ་ཡོད་ཅིང་། དེ་ལྟར་ངོས་འཛིན་ཡོད་པའི་གི་རྒྱབ་རྟེན་རྒྱུ་མཚན་ཡང་། ཁམས་པ་སྤྱི་ཡིས་གོང་ས་མཆོག་ལ་དད་གུས་རྩེ་གཅིག་དང་ཅི་གསུང་བཀའ་སྒྲུབ་ཞུ་དང་ཞུ་བཞིན་པ་དེ་ཡིན། འོན་ཀྱང་ཁྱེད་ཅག་གིས་ཁམས་པ་ཚོས་ཀྱི་གོང་ས་མཆོག་གི་བཀའ་དྲིན་ཅི་ཕྱིར་ངོ་མི་ཤེས་ཞེས་ཁམས་པའི་སྤྱི་ཡིས་ཀྱི་གོང་ས་མཆོག་གི་བཀའ་དྲིན་ངོ་མི་ཤེས་པ་ལྟ་བུ་ཞིག་ཏུ་བཤད་པ་ནི། རྒྱ་ཆེའི་མདོ་སྟོད་མི་མང་ལ་དོན་ངོ་མའི་མཐོང་ཆུང་དང་དམའ་འབེབས་བྱས་པ་ཞིག་རེད། གལ་ཏེ་དྲི་བ་དེ་ཡི་གི་དོན་ཁམས་པ་ཚོས་གོང་ས་མཆོག་གི་བཀའ་དྲིན་ཅི་ཕྱིར་ངོ་མི་ཤེས་ཏེ། ཤེས་སོ་ཞེས་མཐུན་ཕྱོགས་སུ་འགྲོ་ཁུལ་གྱི་རང་ཉིད་ཀྱི་བཀའ་དྲིན་ངོ་ཤེས་མཁན་གྱི་རྒྱ་ཆེན་ཁམས་པའི་གི་ནང་གི་གཅིག་ཡིན་ཁུལ་ཡིན་མདོག་བྱས་ཀྱང་། ཨ་ཐར་ཁྱོད་ཅག་གི་སྔ་རྗེས་ཀྱི་བྱ་སྤྱོད་ལ་གོང་ས་མཆོག་གི་བཀའ་དྲིན་ངོ་མི་ཤེས་པའི་གི་རྟགས་ཅི་ཡང་མ་མཐོང་ངོ་། ཡང་ཁྱོད་ཚོའི་དྲི་བར། ཁྱོད་རྣམ་པ་མི་ལྟ་བུ་དང་ང་ཚོ་དུད་འགྲོ་ལྟ་བུ་ཅི་ཕྱིར་ཆགས། ཞེས་པ་དེ་ཡི་ལན་ནི། ཁྱོད་ཅག་རང་གིས་འདེབས་དགོས་པ་སྟེ། ཨ་ཐར་སོགས་ཀྱི་ཚོགས་ཀྱི་གོ་གནས་ནས་བོད་མི་མང་མང་ཚོགས་སྤྱི་ལས་ལེགས་པ་མེད་ཀྱང་ཞན་པ་མེད་པའི་གི་གནས་པའི་དུད་འགྲོ་ལྟ་བུ་གྱུར་མོད་ བྱ་མེད་མོད། ཁྱེད་ཀྱི་བསམ་བློ་ནི་འདི་ཕྱི་གཉིས་དུད་འགྲོ་ལས་ཀྱང་ཆེས་ལོད་པར་མ་ཟད། སྐྱེ་བ་རྗེས་མ་དག་ཏུའང་ངན་སོང་མི་དགེ་འགྲིམ་དགོས་པའི་གི་རྒྱུ་བསགས་སོང་སྙམ་པས། དེ་ལྟར་ཅི་ཕྱིར་ཆགས་པའི་གི་སྐོར་ཁྱེད་ཅག་གིས་དྲི་བ་བཀོད་པ་བཞིན་ཁྱེད་ཅག་གིས་བསམ་གཞིག་ཟབ་མོ་རང་གིས་རང་ལ་ལན་འདེབས་དགོས་སོ། བསྐྱར་ཟློས་ཡང་ཟློས་གནང་བའི་གི་དགོས་པ་ཅི་ཞིག་ཡོད་ཟེར་བའི་གི་སྐོར་གྱི་གི་ལན་འདེབས་ཟེར་བའི་གི་འགོ་བརྗོད་འོག་བཀའ་བཀྱོན་གཉིས་ནས་གོང་ས་མཆོག་གི་དགོངས་གཞི་དང་བཙན་བྱོལ་བོད་གཞུང་གི་སྲིད་བྱུས་སུ་ཆོལ་གསུམ་ཁ་བྲལ་གཏོང་རྒྱུ་བསམ་ཚུལ་ནམ་ཡང་བྱུང་མ་མྱོང་བ་དང་ཡོང་ཤེས་མེད་པའི་གི་གནས་ཚུལ་འཁོད་པ་ཇི་བཞིན་གསལ་བཤད་ཡོང་བ་ཞུ་སྐབས། གང་ཟག་བྱེ་བྲག་པ་དང་བཀའ་བློན་བྱེ་བྲག་པ་གསུང་བཤད་དངོས་ནས་གཞུང་འབྲེལ་མ་ཡིན་པའི་གི་གྲོས་ཚོགས་དང་གསར་ཤོག་བཅས་སུ་གསལ་བསྒྲགས་ཟིན་པའི་གི་ལུང་འདྲེན་རེ་ཟུང་མ་གཏོགས་ཁུངས་སྐྱེལ་གནང་རྒྱུ་གང་ཡང་མེད། ད་དུང་ཁྱོད་ཚོས་དེར་བསྐྱར་ལྡབ་ཡང་ལྡབ་གནང་བའི་གི་དགོས་དོན་ཅི་ཞིག་ཡོད་ཅེས་གསུངས་ཡོད་པའི་གི་ལན་འདེབས་སུ། གོང་ས་མཆོག་གི་དགོངས་པ་བརྩི་བཀུར་བསྔགས་བརྗོད་ཡོད་འདྲ་བཅོས་མའི་རྣམ་པ་དང་བཅས། རྒྱ་ལོ་དོན་གྲུབ་མཆོག་སྒེར་གྱི་གི་དགོངས་ཚུལ་གསུངས་པ་དྲངས་ཏེ་འཁྱོག་བཤད་དང་བོད་གཞུང་གི་ཆོལ་གསུམ་ཁ་བྲལ་གཏོང་གི་ཡོད་པའི་གི་སྙོན་འཛུགས་རྣལ་མ་བྱས་པར་གོང་དུ་ལན་འདེབས་ཞིབ་ཕྲ་གསུངས་ཟིན་པས་དེར་བསྐྱར་ཟློས་མི་བྱ། དེར་ཁྱོད་ཅག་ལ་དྲི་བ་གཅིག་རང་དྲི་བ་བྱ་བ་ནི། གལ་ཏེ་ཁྱོད་ཚོས་བཤད་པ་ལྟར་བོད་གཞུང་གི་ཆོལ་གསུམ་ཁ་བྲལ་གཏོང་བའི་གི་ལས་དོན་སྒྲུབ་ཀྱི་ཡོད་ན། རྒྱལ་ཞེན་ལྷག་བསམ་ཅན་གྱི་དབུས་གཙང་དང་མདོ་སྨད་མི་མང་ཁྱོད་ཅག་མི་ཉུང་ཤས་ཕུད་པའི་གི་མདོ་སྟོད་མི་མང་བཅས་ཀྱི་གི་བོད་གཞུང་ལ་ངོ་རྒོལ་མི་བྱེད་པ་ཅི་རེད། ས་ཁོད་མཉམ་ས་ལ་རྡེའུ་འབུར་དུ་ཐོན་པ་དེ་སེམས་ཤུགས་ཆེ་བས་ག་ལ་ཡིན། དོན་སྙིང་གཅིག་ནས་རྒྱ་ལོ་དོན་གྲུབ་མཆོག་སྒེར་གྱི་གི་དགོངས་ཚུལ་དེ་ཡང་གི་ཆོལ་གསུམ་ཁ་བྲལ་གཏོང་བའི་གི་དགོངས་ཚུལ་མིན་པ་དང་། གཉིས་ནས་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་དང་བཀའ་བློན་རྣམ་པ། དྲུང་ཆེ་རྣམ་པ། དྲུང་ཆེ་རྣམས་དང་གསར་འགོད་པ་སོགས་ཟུར་ཉན་ཁག་ཅིག་ཡོད་པའི་གི་འདུམ། བཀའ་ཁྲི་རྒྱ་ལོ་དོན་གྲུབ་མཆོག་གིས་ཕྲན་སྒེར་གྱི་གི་ཐོག་ནས་བཤད་པ་ལས་རྩ་དོན་ལ་འགྱུར་ངེས་བཤད་རིགས་མེད། ཅེས་ཚིག་ཐག་ཆོད་པོས་གསུངས་པ་དེ། དེ་ཡོད་ཀུན་གྱི་གི་ཅིག་ཅར་དུ་ཐོས་ཤིང་བརྒྱུད་ལམ་ཁག་བརྒྱུད་འཛམ་གླིང་ལ་ཁྱབ་བསྒྲགས་ཀྱང་བྱས་ཡོད་པས། ད་དུང་ཚོགས་གཙོ་ས་ཁ་བཏོད་དེ་གཞུང་གི་སྲིད་ཇུས་མིན་ལུགས་སོགས་མཇུག་སྡོམ་སུ་བརྗོད་ཅི་ལ་དགོས་ཏེ། ཁྱེད་ཅག་བཀའ་ཟུར་བ་རེ་ཟུང་ལས་གཞན་དཔྱོད་ལྡན་སུ་ཞིག་བོད་གཞུང་གི་ཆོལ་གསུམ་ཆིག་སྒྲིལ་གྱི་སྲིད་ཇུས་ལ་ཡིད་གཉིས་ཐེ་ཚོམ་གནང་མཁན་མེད་པའི་གི་ཕྱིར་རོ། ཁུངས་མེད་མང་ཙམ་ཞིག་བྲིས་འདུག་ཀྱང་སྐད་དོན་དང་འབྲེལ་མི་ཆེ་བའི་གནས་སྐབས་བཞག་ད་དེ་གནད་འགག་ཆེན་པོ་ཞེ་དྲག་མཐོང་གི་མི་འདུག་སྐད་ཅིག་ལ་ཚིག་ཉོག་ཐུག་ས་བསྐྱར་ཟློས་ཡང་ཟློས་བྱེད་མཁན་དེ་ཚོ་གནས་སྐབས་བཞག་གི་ཡིན། དེ་ཡི་རྗེས། རྒྱ་མིའི་ཁྲིམས་སུ་བཀོད་པའི་གི་རང་སྐྱོང་ལྗོངས་དང་ཁྱད་པར་མེད་ཟེར་བའི་གི་སྐོར་གྱི་གི་ལན་འདེབས། ཞེས་པའི་འགོ་བརྗོད་འོག་བཀའ་སྤྱི་གཉིས་ནས་གོང་ས་མཆོག་གི་ཡུ་རོབ་གྲོས་ཚོགས་སུ་གསུང་བཤད་དུ་གསལ་བའི་གི་རང་སྲིད་རང་སྐྱོང་ལ་རྒྱ་དམར་གྱི་ རྣམ་པར་འགྱུར་བའི་གི་རང་བཙན་ཁོ་ན་ཡིན་པ་འགྲེལ་བརྗོད་ནན་པོ་བྱས་ཡོད་པ་དང་། ཐེ་ཇུས་གྲོས་མཐུན་དུ་འཁོད་པའི་གི་རང་ལུགས་རང་སྐྱོང་ནི་རྒྱ་སྐད་བོད་སྐད་གཉིས་ཀར་རྒྱ་མིའི་རྩ་ཁྲིམས་ནང་འཁོད་པའི་གི་རང་སྐྱོང་ལྗོངས་ཞེས་པ་ལས་ཁྱད་པར་སྤུ་ཙམ་ཡང་མེད་པ་ཀུན་གྱིས་མཁྱེན་གསལ་ལ། མ་ཟད་ཆུ་སྒང་སྒྲིག་འཛུགས་ཀྱི་རྩ་བའི་གི་དམ་བཅའ་བོད་རང་བཙན་གཙང་མ་ལས་གཞན་པ་གང་ཡང་ཁས་ལེན་བྱེད་ཀྱི་མེད་པ་གི་རྒྱུན་དུ་བཤད་བཞིན་དུ་ལྐོག་ཏུ་བོད་ས་ཡོངས་རྫོགས་མ་ཚུད་པའི་གི་རང་སྐྱོང་ཙམ་གྱི་ངོས་ལེན་གྲོས་ཆོད་འཇོག་པའི་ངོས་ལྐོག་མི་མཚུངས་པ་དེ་མཛད་གཙོ་རྣམ་པའི་བསམ་སྤྱོད་མཚོན་པ་ཞིག་མ་ཡིན་ནམ། ཞེས་གསུངས་པའི་གི་ལན་འདེབས་སུ། ཏན་ཏན་ང་ཚོ་བསམ་སྤྱོད་མཚོན་པ་ཞིག་ལས་སུ་གང་ལ་ཁ་པགས་ལག་ཁྱེར་བྱེད་རྒྱུ་མེད། ཡོ་རོབ་གྲོས་ཚོགས་སུ་བསྩལ་བའི་གི་གསུང་བཤད་ལ་རྒྱ་དམར་གྱི་རྣམ་པར་འགྱུར་བའི་གི་རང་བཙན་ཁོ་ན་ཡིན་པ་གི་འགྲེལ་བརྗོད་ནན་པོ་བྱས་ཡོད་ནའང་། ཐེ་ཝན་སྲིད་གཞུང་ནས་ཡུ་རོབ་གྲོས་ཚོགས་སུ་བསྩལ་བའི་གི་གསུང་བཤད་དེ་ཆ་ཚང་ངོས་ལེན་ཡིག་ཐོག་ནས་ཞུ་གི་ཡོད་པའི་གི་གསལ་བསྒྲགས་བོད་གཞུང་རང་ནས་བྱས་ཡོད་པ་དེ་ལྟར་ལ་སོང་། རྒྱ་དམར་གྱིས་བོད་རང་བཙན་ཁས་མ་བླངས་ནའང་ཐེ་ཝན་སྲིད་གཞུང་ནས་བོད་རང་བཙན་ཁས་བླངས་པ་ཞིག་ཡིན་ནམ། བོད་རང་བཙན་ཁས་བླངས་པ་ཞིག་ཡིན་ན། ལེན་དུ་མི་བཅུག་པ་ཅི་ཕྱིར་ཡིན་ནམ། གསུང་བཤད་དུ་གསལ་བའི་གི་རང་སྲིད་རང་སྐྱོང་ཞེས་པ་དང་། ཐེ་ཇུས་གྲོས་མཐུན་དུ་འཁོད་པའི་གི་རང་ལུགས་རང་སྐྱོང་གཉིས་བསྡུར་ན། ཅི་བྱས་ན་རང་སྲིད་ཞེས་པ་དེ་སྲིད་དོན་གྱི་གོ་བ་ཚ་པོ་ཞིག་དང་། རང་ལུགས་ཞེས་པ་དེ་འཇམ་དྲགས་པ་ལྟ་བུ་ཞིག་ཡོད་འགྲོ། འོན་ཀྱང་གཅིག་བྱས་ན། སྲིད་ཞེས་པ་དེར་ཐུན་མོང་བ་ཞིག་ཡིན་པ་དང་། བོད་ཀྱི་རང་ལུགས་ཞེས་པ་དེ་ཐུན་མོང་མ་ཡིན་པ་ཞིག་ཡིན་གཅིག་དང་ཡང་། ཁྱོད་རྣམ་པས་རང་ལུགས་རང་སྐྱོང་གི་རྒྱ་སྐད་བོད་སྐད་གཉིས་ཀར་རྒྱ་མིའི་གི་རྩ་ཁྲིམས་ཁག་ཏུ་འཁོད་པའི་གི་རང་སྐྱོང་ཞེས་པ་ལས་ཁྱད་པར་སྤུ་ཙམ་ཡང་མེད་གསུངས་པ་དེར་ང་ཚོས་བལྟས་ན་ཁུངས་ལུང་མེད། རྒྱ་དམར་ནག་གཉིས་ཀྱི་རྩ་ཁྲིམས་ནས་སོ་སོའི་ཡིན་ན། རྒྱ་ནག་པོའི་གོ་མིན་ཏང་ངམ། ཐེ་ཝན་སྲིད་གཞུང་གི་རྩ་ཁྲིམས་ནང་བོད་རང་སྐྱོང་ལྗོངས་ཟེར་བ་ཞིག་ཡོད་ལུགས་མཐོང་ཐོས་དྲན་གསུམ་མེད། རྒྱ་དམར་སྲིད་གཞུང་ནས་ཀྱང་1956ལོར་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་འཐུས་མི་ལྷན་ཚོགས་ཟེར་བ་ཞིག་འགོ་བརྩམས། 1966ལོ་དངོས་སུ་ཚུགས་ལུགས་ཙམ་བཤད། 1986ལོ་འཁོད་པའི་གི་དུས་དྲན་ཡིན་ཟེར་བའི་གི་གྲ་སྒྲིག་ཀྱང་འུར་བསྒྲགས་ཤིག་བྱས་པ་ཙམ་ལས། རྒྱ་སྐད་དང་བོད་སྐད་གཉིས་ཀར་རྒྱ་མིའི་གི་རྩ་ཁྲིམས་ཁག་ཏུ་འཁོད་པའི་གི་རང་སྐྱོང་ལྗོངས་ཞེས་གཏིང་ཟབ་མདོག་དང་གཏན་འཁེལ་མདོག་རྒྱ་བོད་གཉིས་ཀར་ཡོངས་སུ་གྲགས་མདོག་གསུངས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། གལ་སྲིད་རྒྱ་སྐད་དང་བོད་སྐད་གཉིས་ཀར་གྱི་རྒྱ་མིའི་གི་རྩ་ཁྲིམས་ཁག་ཏུ་འཁོད་པའི་གི་རང་སྐྱོང་ལྗོངས་ཞེས་པ་ཞིག་ཁྱོད་རྣམ་པས་གསུངས་པ་ལྟར་ཡོད་དུ་གྱུར་ནའང་། དེ་ལ་སུ་ཞིག་གིས་ངོས་ལེན་བྱས་མེད་ཅིང་། ང་ཚོས་ཀྱང་ངོས་ལེན་བྱས་མེད། ཁྱོད་རྣམ་པས་རྒྱ་མིའི་ཕྱོགས་སུ་ཤུགས་ཆེན་པོས་དེ་ལྟར་ལངས་དགོས་པ་ཅི་ཞིག་ཡིན། ཐེ་ཇུས་བར་གྲོས་གཞི་གྲོས་མཐུན་དོན་ཚན་གསུམ་བཞག་པ་དེ་རྒྱ་དམར་སྲིད་གཞུང་གིས་ངོས་ལེན་ བྱེད་ཀྱི་ཡོད་དམ། རྒྱ་མིའི་རྩ་ཁྲིམས་ཁག་ཏུ་འཁོད་པའི་གི་རང་སྐྱོང་ལྗོངས་དང་ཁྱད་པར་སྤུ་ཙམ་ཡང་མེད་ན་ཅི་ཕྱིར་ངོས་ལེན་མི་བྱེད། ངོས་ལེན་བྱེད་ཀྱི་ཡོད་ན་གོང་ས་མཆོག་བོད་ཕྱོགས་ཆོས་སྲིད་གཉིས་ལྡན་གྱི་དབུ་ཁྲིད་དུ་ངོས་འཛིན་དང་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་མི་འགྲིག་པ་བོད་མི་འགའ་རེ་དགོས་ཀྱི་ཡོད་དམ། ཁྱོད་རྣམ་པ་ག་རེ་དགོས་ཀྱི་ཡོད་རེད། ང་ཚོས་བལྟས་ན་གྲོས་གཞི་དེར་དོན་ཚན་གསུམ་པོ་དེ་རྒྱ་དམར་ནག་གཉིས་ཀའི་གི་རྩ་ཁྲིམས་ནང་དུ་ཡང་མེད་ལ། ཡོད་དོན་ཡང་མེད། རྒྱ་དམར་ནག་ངོས་ལེན་ཡང་ལམ་སེང་བྱེད་ཀྱི་རེད་བསམ་གྱི་མེད། ཐེ་ཝན་སྲིད་གཞུང་ནས་ཀྱང་ངོས་ལེན་གཙང་མ་ཞིག་བྱེད་ཨེ་ཡོང་བསམ་པ་ལས་ང་ཚོ་ངོས་ནས་ཕྱིར་འཐེན་བྱས་མེད་ལ་ནི། གྲོས་གཞི་མི་མཐུན་པ་ཞིག་ལས་གྲོས་ཆོད་བཞག་ཐུབ་ཡོད་པ་མ་རེད། གྲོས་ཆོད་ལ་ཐེ་ཝན་སྲིད་གཞུང་གི་ལི་ཐང་བཀོད་དགོས་ཤིང་། ང་ཚོས་ལི་ཐང་ཡང་བཀོད་དགོས་པ་རེད། ཁྱོད་རྣམ་པས་རྒྱ་སྐད་དང་བོད་སྐད་གཉིས་ཀར་གྱི་རྒྱ་མིའི་རྩ་ཁྲིམས། རྒྱ་མིའི་རྩ་ཁྲིམས་ཁག་ཏུ་འཁོད་པའི་གི་རང་སྐྱོང་ལྗོངས་ཞེས་པ་རྒྱ་བོད་གཉིས་ཀའི་གི་ལོ་རྒྱུས་སུ་ཡེ་ནས་མེད་པ་ཞིག་ཡིན་ལུགས་སྐད་ཤུགས་ཆེན་པོས་བསྒྲགས་པ་འདི་ང་ཚོའི་ཆུ་སྒང་གཏོར་གཏོང་ཐབས་ཀྱི་ལག་ཆ་ཙམ་ལ་རེ་ནས། རེ་ནས་ཟེར། ར་འགྲེང་བུ་རེ་ན་ས་ནས་རེ་ནས་ཟེར་ཤག་བོད་མི་ནང་གི་མགོ་ལ་སྨུག་ཁེབས་ཀྱི་ཞྭ་མོ་ནག་པོ་ཞིག་བསྐོན། བརྟག་དཔྱད་མེད་པའི་གི་གཡང་རྒྱུག་བྱེད་པའི་གི་ལམ་སྒོ་གསར་པ་ཞིག་ཕྱེ་བ་དང་ཆབས་ཅིག་གཡོ་སྒྱུ་སྣ་ཐག་རིང་པོ་བོད་མི་མང་རྣམས་ཉེ་རིང་ཆགས་སྡང་གི་ལམ་དུ་རྒྱང་ནས་འཕེན། གོང་ས་སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་མཆོག་གསུམ་བོད་མི་མཐུན་ལམ་གསེར་གྱི་ཐག་པ་དེ་ཕྱོགས་རིས་ཆེ་འདོད་ཀྱི་རལ་གྲི་རྣོན་པོས་རང་ཉིད་ཀྱི་ཕུ་ཐུང་འོག་ནས་དུམ་བུར་གཏུབ། དཀར་ནག་ཕྱིན་ཅི་ལོག་གི་ཆོ་འཕྲུལ་ལས་འཕྲོས་པའི་གི་གཏམ་བཤད་ཐམས་ཅད་དམ་མཚོན་འཇའ་རེ་སྟོང་པའི་གི་དབྱིངས་སུ་གཡུག་དབྱིངས་སུ་གྱུར། རྒྱ་བོད་ཐ་དད་ཀྱི་ལོ་རྒྱུས་མི་འཇིགས་རྡོ་རྗེ་བྲག་རི་ལྟ་བུ་དེ་བཙན་བྱོལ་བོད་གཞུང་གི་མཚན་གནས་ལོག་པ་སྤྱོད་དེ་གི་མི་དགའ་ཕྲག་དོག་གི་གནམ་ལྕགས་ཁྲོ་ཆུ་ངར་མས་མི་མངོན་པའི་གི་དབྱིངས་ནས་ཐར་བའི་གི་ཕུང་པོ་གྱུར་པ་ཞིག་བཟོས་པའི་གི་ཡིག་ཆ་ནག་པོ་དེ་ལྟ་བུ་འཛམ་གླིང་ནང་ཁྱད་པར་གནང་པ་དེ་བོད་ཀྱི་རྩ་དོན་ཐོག་གལ་བསྡད་པའི་གི་དགྲ་བོ་ཟེར་བ་དེ་བྱུང་བ་རེད། ཁྱོད་རྣམ་པའི་ཡིག་ཆ་དེ་བོད་སྤྱི་ཡི་རྩ་དོན་ལོ་རྒྱུས་རྩ་གཏོར་བྱས་པ་ཞིག་ལས་ང་ཚོ་གཅིག་པུར་དེ་ཙམ་གྱི་གི་ཕན་གནོད་ཐུབ་ཀྱི་མ་རེད། ཆུ་སྒང་གི་རྩ་བའི་གི་དམ་བཅའ་བོད་རང་བཙན་གཙང་མ་ལས་གཞན་གང་ཡང་ཁས་ལེན་བྱེད་ཀྱི་མེད་པ་རྒྱུན་དུ་ཤོད་བཞིན་གསུངས་པ་དེ་དངོས་འབྲེལ་རེད། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་ཡི་དམིགས་ཡུལ་ནི་གངས་ཅན་བོད་ཀྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་དུ་བྱུང་ཡོད་ཀྱི་གནས་སྟངས་མི་ཉམས་བརྟན་པོ་ཡོང་བ་དང་། གདུལ་བྱ་འགྲོ་དོན་དུ་གཤེགས་པའི་གི་རྒྱལ་ཀུན་སྙིང་རྗེ་རང་གཟུགས་གོང་ས་སྐྱབས་མགོན་ཆེན་པོ་བོད་ཀྱི་ཆོས་སྲིད་གཉིས་ལྡན་གྱི་བདག་དབང་ཡོད་དགུར་མི་འབྱུང་བར་བཅས་ཀྱི་ཆེད་དུ་གི་འགྱུར་བ་མེད་པའི་གི་དམིགས་ཡུལ་ངེས་ཅན་གྱི་གི་དམ་བཅའ་བཟུང་བ་དེ། བོད་རང་བཙན་གཙང་མ་ལས་གཞན་དུ་མེད། དེས་ན་ང་ཚོའི་གྲོས་གཞི་དེས་བོད་ཀྱི་གི་རང་ལུགས་རང་སྐྱོང་ཟེར་བ་དེ་ གཅིག་རེད། དོན་དངོས་སུ་རང་ལུགས་རང་གིས་སྐྱོང་བ་ཞིག་བྱུང་ན། དེ་ནི་རང་བཙན་ཡིན་པ་ལས། རང་བཙན་ཟེར་བ་ཞིག་ལོགས་སུ་མེད་ཅེས་དང་། ཡང་ཤོག་གྲངས་100་ཐམ་པ་ནང་། ཁྱོད་རྣམ་པ་བཙན་བྱོལ་གཞུང་གི་དབང་འཛིན་པ་ཁག་ཅིག་གིས། ཆོལ་གསུམ་ཆོས་བརྒྱུད་དང་བཅས་སོ་སོའི་སྤྱི་འཐུས་ཐོབ་ཐང་འདྲ་མཉམ་དུ་ཡོད་པ་དེ་དག་མེད་པ་བཟོ་བའི་གི་དམིགས་ཡུལ་གྱི་བྱེད་ཐབས་སྣ་ཚོགས་སྤེལ་བཞིན་པ་དང་། ཆོས་སྲིད་གཉིས་ལྡན་གྱི་ལམ་ལུགས་སྲིད་གཞུང་དེ་མ་འོངས་པར་ཆོས་མེད་རིང་ལུགས་ཀྱི་སྲིད་གཞུང་ཞིག་བཟོ་ཐབས་བྱེད་པ་དེ་རིགས་བོད་ཀྱི་རང་ལུགས་རང་སྐྱོང་སྔར་ལས་སྔར་ལམ་ལ་གཏོར་བཤིག་དང་། འབྲི་ཆུ་ཡན་ཆད་ཀྱི་སྐྱེས་པའི་གི་རང་སྐྱོང་ལྗོངས་ཟེར་བ་དེ་རྒྱ་མིའི་སྲིད་ཇུས་ལས་གསར་དུ་བྱུང་བ་ཞིག་ཡིན་ཞེས་དུ་གི་རྒྱ་བོད་གཉིས་ཀར་གྱི་སྐད་ལ་རྒྱ་མིའི་རྩ་ཁྲིམས་ཁག་ཏུ་འཁོད་པ་ཞིག་གཏན་ནས་ཞིག་ཡིན་པ་བརྗོད་པའི་ཁར། དེ་ལྟར་རང་སྐྱོང་ལྗོངས་ཤིག་དམངས་གཙོ་ལམ་ལུགས་ཙམ་བྱུང་ན་འགྲིག་པའི་གི་ལས་དོན་སྐོར་དུ་གནང་བཞིན་པའི་གི་སྐབས་དེར། རྒྱ་ནག་གཞུང་རྙིང་པ་གོ་མིན་ཏང་སྲིད་གཞུང་གིས་བོད་ཀྱི་རང་ལུགས་རང་སྐྱོང་ལ་ངོས་ལེན་བྱས་པ་དེ་གཏན་འཁེལ་བ་ཡིན་ན། གོ་མིན་ཏང་སྲིད་གཞུང་གི་ནུས་པ། ནུས་པ་གྱི་རང་ལུགས་རང་སྐྱོང་མངོན་སུམ་དུ་འགྱུར་མི་ཐུབ་ཞིག་ན་ཡང་། རྒྱ་ནག་གཞུང་གསར་པ་གུང་ཁྲན་སྲིད་གཞུང་ནས་བསམ་བློ་གཏོང་དགོས་པའི་གི་འཕྲི་གནད་དུ་འགྱུར་རྒྱུར་མ་ཟད། འཛམ་གླིང་རྒྱལ་ཁབ་གཞན་ཁག་ནང་ཀྱང་གོང་ས་མཆོག་གིས་བོད་མིའི་གནས་སྟངས་ཀྱི་བདེ་དོན་དགོངས་གཞི་ཇེ་ནང་ལ་འཕྲི་གནད་དུ་བརྩི་བདེ་བ་ཞིག་ལས། གནོད་འགལ་ཡོང་གཞི་མེད། ད་ལྟར་གྱི་བོད་རང་སྐྱོང་ལྗོངས་ཟེར་བ་འདི་ཡི་གི་འབྲི་ཆུ་ཡན་གྱི་གི་བོད་ཀྱི་ས་ཁུལ་ཉག་གཅིག་ཡིན། བོད་ཀྱི་རང་ལུགས་རང་སྐྱོང་ཞེས་པ་ནི་བོད་ཡོངས་རྫོགས་སུ་ཁྱབ་ཅིང་ཐ་ན་གུང་ཁྲན་གྱི་བོད་རིགས་ས་ཁུལ་ཞེས་རྩོད་མེད་དུ་ཁས་བླངས་པ་ཚང་མར་ཁྱབ་ཀྱི་ཡོད། དེས་ན་བོད་རང་སྐྱོང་ལྗོངས་ཟེར་བ་དང་། རང་སྲིད་རང་སྐྱོང་ཟེར་བ། བོད་ཀྱི་རང་ལུགས་རང་སྐྱོང་ཟེར་བ་བཅས་ཀྱི་མི་འདྲ་བ་གི་རྒྱུ་མཚན་དེ་ལྟར་ཡང་དེ་ལྟར་དང་། བོད་ཀྱི་རང་ལུགས་རང་སྐྱོང་ཟེར་བ་ལ་དོན་གྱི་ཆ་ནས་ཁྱད་པར་མེད་པའི་གི་རྒྱུ་མཚན་གསལ་པོ་བརྗོད་པ་དེ་ལྟར་ཡིན། ཞེས་ཟེར་བ་ལན་འདེབས་མདོར་བསྡུས་སུ་བསྙད་པར་བྱ་བ་དེ་ཡོད། ད་དེ་ནི་གཞུང་གི་ལན་འདེབས་བྱེད་དགོས་རེད། ད་གཞུང་གི་ལན་འདེབས་དེ་ག་རེ་ཟེར། ཅེས་ཟེར་བ་ལན་འདེབས། ལན་མདོར་བསྡུས་སུ་གི་བསྙད་པར་བྱ་བ་དེ་ཡོད་དེ། ཀ་པ། བཀའ་སྤྱི་གཉིས་ནས་ཀྱི་ཆུ་སྒང་སྒྲིག་འཛུགས་ཀྱི་རྩ་བའི་གི་དམ་བཅའ་བོད་རང་སྐྱོང་ལྗོངས་རང་བཙན་གཙང་མ་ལས་གཞན་པ་གང་ཡང་ཁས་ལེན་བྱེད་ཀྱི་མེད་པ་གི་རྒྱུན་དུ་བཤད་བཞིན་དུ་གི་ལྐོག་ཏུ་རང་སྐྱོང་ངོས་ལེན་གྲོས་ཆོད་འཇོག་པའི་གི་ངོ་ལྐོག་མི་མཚུངས་པ་དེ་མཛད་གཙོ་རྣམ་པའི་བསམ་སྤྱོད་མཚོན་པ་ཞིག་མ་ཡིན་ནམ་ཞེས་དྲིས་པར་ལན་དུ། ཏན་ཏན་ང་ཚོ་བསམ་སྤྱོད་མཚོན་པ་ཞིག་ལས་སུ་གང་ལ་ཡང་ཁམས་པར་ལག་ཁྱེར་བྱེད་རྒྱུ་མེད། ཅེས་ངོ་ལྐོག་མི་མཚུངས་པའི་གི་བསམ་སྤྱོད་མཚོན་པར་ཁས་ལེན་ཞིང་ཁས་བླངས་པ་ལྟར་ཨ་ཐ་སོགས་ནས་ཕྱི་ཚུལ་དུ་གོང་ས་མཆོག་ལ་དད་གུས་ཡོད་ཚུལ་དང་དོན་དུ་བཀའ་དགོངས། དོན་དུ་བཀའ་དགོངས་ལས་འགལ་བའི་གི་བྱ་ངན་མང་པོ་བརྩམས་ཤིང་། དེ་བཞིན་རང་བཙན་གཙང་མ་རྩོད་མཁན་ཆུ་སྒང་སྒྲིག་འཛུགས་ཀྱི་གལ་ཆེ་བའི་གི་གོ་གནས་སུ་བསྡད་དེ། ཁ་ནས་རང་བཙན་ཟེར་ཡང་དོན་དུ་ བོད་སོག་ལས་ཁུངས་མཉམ་བོད་རྒྱ་ཁོངས་བྱ་རྒྱུ་གི་གྲོས་མཐུན་བཞག་པ་དང་། ཕྱི་ཚུལ་དུ་གོང་ས་མཆོག་ལ་དགོངས་སེལ་ཞེས་པ་ཞུ་ཐུབ་བྱུང་རྗེས། དོན་དག་ཏུ་གོང་ས་མཆོག་ལ་མཚན་སྨད་སྐུར་འདེབས་ཚད་མེད་བྱས་པ་བཅས། ཁྲམ་པ་ཧང་ཆེན་གྱི་སྤྱོད་ཚུལ་སྐྱེ་བོ་ཀུན་གྱི་མཐོང་ཆོས་སུ་གྱུར་པ་དེ་དག་ཁོ་ནར་གྱི་བསམ་པས་ཀྱང་ཁྱེད་ཅག་གི་བརྡ་དང་གཏམ་བཤད་ལ་རིན་ཐང་གང་ཡོད་གཏན་འཁེལ་ཟིན། འོ་ད་དེ་ནི་དེ་ན་པ་ང་ད་མཚམས་འཇོག་བྱེད་ཀྱི་ཡིན། འོ་ལགས་སོ། དེ་རིང་འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་ལ་བློ་རྩེ་གཉིས་མེད་པའི་དད་པ་སྐྱེ་ཡ་དེ། དེ་རིང་ངས་སྤྱི་འཐུས་གྲོས་ཚོགས་ཀྱི་སྐབས་17པ་གི་གྲོས་ཆོད་གྲོས་ཚོགས་གསུམ་པ་ཐོག་ནས་ཨ་ནི་ད་དེ་རེད་ད། ཚང་མ་རྣམ་པ་ཚོ་གཟིགས་ཚར་རེད། ཞུས་ཚར་རེད། ད་དེ་ངས་བསྐྱར་ཟློས་ཡོད་མི་དགོས་ལེ། འཇམ་པ་བསྟན་འཛིན་གྱིས། ཨ་ནི་འཇམ་པ་བསྟན་འཛིན་གྱིས་ག་རེ་གསུངས་ཡོད་ཚ་དེ་གལ་ཆེན་པོ་ཞེ་དྲག་རེད། ད་ངས་གདན་འདི་ཀློག་པ་དང་ཆ་ཚང་ད་ལྷ་སྲུང་མ་ཡིན་ས་རེད། ཏག་ཏག་ཐུག་ཡོང་གི་འདུག་རྣམ་པ་ཚོ། དེ་འདྲ་ཡིན་ཚ་དེ། འཇམ་པ་བསྟན་འཛིན་གྱིས་ག་རེ་གསུངས་ཡོད་ཟེར་ན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ཡང་བླ་མ་གཅིག་གསུངས་སོང་བ། དེ་བཙོན་ཁང་ནང་བཅུག་པ་དང་བདུད་འཇོམས་རིན་པོ་ཆེ་ལ་དུག་བླུགས་པར་རྩ་བ་ཉིད་ནས་རེད་མི་འདུག་བ། དེ་འདྲ་ཡིན་ན་བདུད་འཇོམས་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ལ་བསྟོད་པ་འདི་འདྲ་ཕུལ་གི་མ་རེད་བ། འོ་དེ་དངུལ་རྭ་ཁྲོས་པ་གི་དོན་དུ་ཐུང་ཙམ་གྱི་དེ་ག་རང་ཡིན། དེ་འཇམ་པ་བསྟན་འཛིན་ཁོ་རང་ལ་ཡིན། ད་དེ་ནས་འཇམ་པ་བསྟན་འཛིན་གྱིས་ག་རེ་ལབ་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཁ་སང་ཀོ་ལི་གྷལ་ལོ་50འཁོར་བའི་གི་བཀའ་སློབ་སྩལ་བའི་གི་ཕྱག་བྲིས་གསལ་བརྡ་མ་དེ་ཕུལ་བཞག་མ་དེ་དོན་དངོས་གང་ཡིན་ཟེར་ནས་ཁོ་ཐེ་ཚོམ་གཉིས་བྱས་ནས་ཡིད་ཆེས་མེད། སྐྱབས་མགོན་རིན་པོ་ཆེ་ཉན་ནས་ཨ་ནི་གསུང་གྲོས་མོལ་དེ་བྱས་པ་ཡིན་ན་ནུས་པ་ཐོན་པ་དང་ཨ་ནི་མི་གི་དད་པ་བཞག་པ་དང་དེ་ཚོ་ཡོང་གི་རེད། མ་རྩ་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་རེད། སྐྱབས་མགོན་རིན་པོ་ཆེ་མཁས་དབང་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གསོལ་སྟོན་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་མཁྱེན་རྒྱ་ཆེན་པོ་རེད་ཟེར། འོ་དེ་འདྲའི་ཅིག་ད་ཁོ་གི་དཔེ་བཞག་ནས་གསུང་ཆེན་པོ་དེ་དང་དཔེ་དངོས་སུ་སེམས་ཕམ་ཡིད་ནས་ཡིད་མུག་དགོས་པ་རེད། དེ་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེབ་འདི་ལ་ཐུག་ཡོང་གི་འདུག་བ། ཚོ་ཁག་13གིས་སྔོན་མ་ག་རེ་བྱས་པ་དེ་དེབ་འདི་ལ་ཐུག་འོང་སྟེ། ཨ་ནི་ངས་དེའི་རིམ་པས་གསལ་བཤད་ཞོར་ལ་ཞུ་གི་ཡིན། ད་རིང་སྤྱི་འཐུས་གྲོས་ཚོགས་ཀྱི་མི་མང་གི་ཆེད་དུ་ཆུ་ལེན་ག་ཡོང་ཟོང་སྟོང་པ་ཁུར་ནས་རྒྱུག་པ་རེད། རྣམ་པ་ཚོ་མཁྱེན་སོང་ཨ། འོ་དེ་ཡིན་ཙང་དེ་ངས་ཁ་སང་ནས་ཞུས་པ་ཡིན། ད་མི་མང་རིན་ཆེན་བོད་རྩམ་པ་ཟ་ཚད་རྒྱ་ཁལ་26ལ་ཡོད་པ་གི་བོད་མི་ཚང་མར་ལེན་གི་རེད་མི་སྲིད། དེ་གཞི་རིམ་མི་མང་གཅིག་པོ་གི་ལེན་གི་མ་རེད། ད་དེ་རིང་གཞི་རིམ་མི་མང་གི་དེ་གསལ་བསྒྲགས་གནང་སོང་། དྲ་ཐོག་ནས་གནང་སོང་། དེ་རང་རེད། དེ་ལྷག་ཏུ་ང་ཞུ་ཡ་མེད། དེ་རིང་འདི་མཚམས་འཇོག་བྱེད་ཀྱི་ཡིན། ཐུགས་རྗེ་ཆེ། རིམ་པས་མུ་མཐུད་ནས་དེབ་འདི་ཀློག་དགོས་ཡ་གི་རྒྱུ་མཚན་ཅིག་ངས་མཐོང་སོང་། ད་རྒྱུ་མཚན་ཏག་ཏག་ཐུག་ཡོང་གི་འདུག་རྣམ་པ་ཚོ་བོད་པ་རྩམ་པ་ཟ་མཁན་ཡིན་ཟེར་ན། ཐུགས་ཞིབ་ཡག་པོ་གནང་། དཔྱད་པ་ཡག་པོ་རྒྱག་རོགས་བྱེད། ཚིག་མཚོན་མ་འབད་གང་ཡང་ངོ་སོ་གོ་ཆོད་གི་མ་རེད། མི་སུ་བཤད་གི་འདུག་སུ་དེ་བཤད་གི་འདུག་རྣག་ཐོག་འབུ་བཙུགས་བྱེད་གི་རེད། རྣག་ཅིག་ཡོད་ཟེར་ན་དེ་ལ་ཁེབས་བཙུགས་ནས་རྣག་དེ་མར་བཏོན་དགོས་རེད། འོ་དེ་ཡིན་ཙང་ངོ་སོ་སྤྱི་ཚོགས་དེ་མ་འོངས་པ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡག་གི་ད་ཁོ་ཚོ་བཟོ་གི་ཡོད་རེད་དེ། མི་མང་རྣམ་པ་ཚོ་གི་སྐུ་མཁྱེན། བོད་གཞུང་གི་རྩ་འཛུགས་དེ་མེད་ན་ངོ་སོ་ཚར་གི་རེད། ད་ངོ་སོ་རྩ་དོན་འགྲུབ་ས་མེད་པའི་གཞིས་ལུས་རྒྱ་ཆེན་མི་མང་གི་སོ་སོ་གི་སྲོག་དེ་མེ་སྤར་དགོས་པ་རེད། དེ་རྣམ་པ་ཚོ་ཡིད་ལ་མ་བརྗེད་རེ་བྱེད། ཨ་ནི་ད་ལོ་ངོ་ཁ་ཤས་ནང་ལ་ད་སོ་དེ་ཡོད་པ། མེ་སུ་རུ་བླ་ཕྲུག་ཅིག་ལོ་16ཡིན་མཁན་ཅིག་གིས་སྐུ་ལུས་མེར་སྲེག་སྤར་དུས་ཁོང་ག་རེ་ལབ་གི་འདུག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ་དང་བོད་ཀྱི་བདེན་མཐའ་མངོན་གསལ་ཅིག་ཡོང་བ་ཅིག་ཟེར་ནས་སྐུ་ལུས་མེར་སྲེག་ཕུལ་སོང་བ། ད་རྣམ་པ་ཚོ་ཡིད་སྐྱོ་བ་དེ་རེད། ད་ངས་དཔེ་མཚོན་མེད་ཚོ་ཞུ་གི་མིན། ཐུགས་རྗེ་ཆེ། དེ་རིང་མཚམས་འཇོག་དེ།